སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པའི་ཚེས་པ་24་ནས་30་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཉིས་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་3་པའི་ཚེས་པ་25་དང་སྤྱི་ཟླ་5་པའི་ཚེས་3་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ཆེ་ཆུང་གཉིས་རྒྱས་པས། དེ་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་གནས་བྱེད་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། ཚོང་ལས་བྱ་བ། བག་མ་གཏོང་ལེན་བྱེད་པ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་ཡིན་ན་ཡང་ས་བདག་བི་ཏི་སྔ་དྲོ་ཆུ་ཚོད་8་དང་སྐར་མ་12་ནས་ཕྱི་དྲོ་ཆུ་ཚོད་6་དང་སྐར་མ་59་བར་ཕྱོགས་ནུབ་བྱང་ནས་ཤར་ལྷོར་རྒྱུ་བས། དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་བསྒྲུབ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། རེས་གཟའ་པ་སངས་ནི་ལོ་ལྟར་བྱ་དང་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་ཡང་། ལོ་ལྟར་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་གཉེན་གྱི་གནམ་སྒོ་ཁེལ་བས་ཚེས་དེའི་ཉིན་རང་གི་གཉེན་ཉེ་ལ་སྟོན་མོ་རིགས་བྱ་མི་རུང་བ་ཡིན། བོད་ཟླ་3་པའི་ཚེས་པ་26་དང་ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་རྒྱབ་ཀྱི་ཆུ་ཚོད་4་དང་སྐར་མ་35་བར་གཟའ་སྐར་གཉིས་ཀྱི་འབྱུང་བ་ས་གཉིས་འཕྲད་པའི་ཚེས་ཆ་འབྲིང་བ་དང་དུས་ཡུན་དེའི་བར་མཚམས་ལ་ལྷ་རྟེན་བཞེངས་པ་དང་སྦྲུལ་ཆ་བྱས་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། མོ་རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡིན། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་ཁེལ་འདུག་པས་ཁང་མང་འདིང་བ་དང་ཁྱིམ་སྤོ་བ། དེ་བཞིན་ཉམས་གསོའི་རིགས་བྱ་མི་རུང་བ་ཡིན། དེ་ཡང་རེས་གཟའ་སྤེན་པ་ནི་ལོ་ལྟར་གླང་གི་བླ་གཟའ་དང་ལོ་ལྟར་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་ལྟར་དད་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་ལྟར་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་དེར་ལས་དོན་ལམ་འགྲོ་ཞན་པ་འདུག་ལྷག་པར་དུ་ལམ་རྩིས་ལས་དེ་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་3་པའི་ཚེས་པ་27་དང་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་25་བར་འབྱུང་འཕྲོད་རྒྱས་པས་དེ་ཉིན་ཚེས་ཆ་འབྲིང་བ་དང་འདི་ཉིན་རླུང་དར་གཏོང་བ་དང་དཔོན་པོར་བསྐོ་བ། ཚོང་ལས་བྱ་བ། ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ་དང་ནོར་ལྷ་མཆོད་པ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་བག་མའི་གནམ་སྒོ་ཁེལ་བས་བག་སྟོན་ནི་ངེས་པར་དུ་འཛེམ་གནང་དགོས་པ་ཡིན། དེ་དང་མཉམ་དུ་བསྲེག་རྫས་ཡང་ཁེལ་འདུག་པས་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་བྱ་བར་གྱིས། བོད་ཟླ་3་པའི་ཚེས་པ་28་དང་ཕྱི་ཚེས་6་རེས་གཟའ་ཟླ་བའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་ཆུ་གཉིས་འཕྲད་པ་དང་འཕྲོད་ཆེན་གླང་པོ་ཆེ་ཁེལ་བའི་ཚེས་ཆ་བཟང་བ་ཡིན། ཉིན་དེར་གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། ལྷ་ཁང་རྨང་འདིང་བ། བླ་མར་ཕྱག་ཡོན་འབུལ་བ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་གསར་འཛུགས་བྱེད་པ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་ཉིན་དེར་དུར་གྱི་གནམ་སྒོ་ཁེལ་འདུག་པས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། ས་བདག་བི་ཏི་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་ཕྱི་དྲོ་ཆུ་ཚོད་10་དང་སྐར་མ་37་བར་ཕྱོགས་བྱང་ཤར་ནས་ལྷོ་ནུབ་ཕྱོགས་སུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཤར་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།